ད་དེ་རིང་ང་ཚོའི་གི་བརྗོད་གཞི་དེ་ཨ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དང་ཨ་ནི་ཧིན་དུ་གི་ཆོས་ཀྱི་གཉིས་བར་ལ་ཡ་ཨ་ནི་ཁྱད་པར་ག་རེ་ཡོད་རེད་ཟེར་དེ་ཡིན། ཧིན་དུ་དང་ནང་པའི་ཆོས་ཀྱི་དབྱེ་བ་བཤད་པའི་སྐབས་ལ་ཡ་ཨ་ནི་གཙོ་བོ་སེམས་ཟེར་དུས་ཙམ་པ་ཨ་ནི་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ། ད་ང་རང་ཚོ་ནང་པ་སངས་རྒྱས་པའི་སེམས་ཟེར་དེ་ཨ་ནི་ག་དུས་ནས་མཛུབ་གུ་བཙུགས་ཡོད་མ་རེད། ཁོ་གཅིག་ལ་གཅིག་བརྟེན་བྱས་ཅིང་བསྡད་ཡོད་རེད་ཟེར་གྱི་ཡོད་རེད་པ། ག་དུས་ནས་འགྱུར་བ་འགྲོ་གི་ཡོད་རེད། ད་ཧིན་དུ་གིས་དེ་ལ་ཡང་ངོས་ལེན་བྱེད་ཀྱི་ཡོད་མ་རེད། ཁོ་ཚོས་སེམས་ཟེར་དུས་ཙམ་པ་ལ་དཔེ་འགྱུར་བ་འགྲོ་ཡ་མེད་ཀྱོག་རྟག་པ་ཅིག་དང་ཨ་ནི་རང་ངོས་ནས་གྲུབ་པ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཁྱད་པར་གཉིས་པ་དེ་ག་པར་ལ་ཡ་ཆགས་ཀྱི་ཡོད་རེད་ཅེས་ཞུས་པ་རུ་བྱས་ན། ད་ང་རང་ཚོ་ནང་པ་སངས་རྒྱས་པའི་གསུང་ཡས་འདི་འཇིག་རྟེན་གྱི་ཁམས་རེད། ད་ནང་བཞིན་པ་འདིའི་ནང་ལ་གནས་པའི་ཨ་ནི་སེམས་ཅན་ཚང་མ་ཐོག་མ་མེད་པ་ནས་བྱས་ནས་ཨ་ནི་སྐོར་ར་རྒྱབ་ཅིང་བསྡད་ཡོད་རེད་ཟེར་བྱས་ནས་ཟེར་གྱི་ཡོད་རེད་པ། ད་ཧིན་དུ་ཚོས་ཚང་མ་དཀོན་མཆོག་བཟོས་པ་རེད་ཟེར་བྱས་ནས་ཟེར་གྱི་ཡོད་རེད། སྤྱིར་བཏང་ཧིན་དུ་དང་ནང་པ་གཉིས་ཀ་ཨ་ནི་ཅིག་སེམས་ཅན་ཚང་མ་ཨ་ནི་འཁོར་བའི་ནང་ལ་འཁོར་ཡས་འདི་ཨ་ནི་ཉོན་མོངས་པ་བརྟེན་ནས་འཁོར་གྱི་ཡོད་རེད། ད་ཡིན་ནའི་ཐར་པ་ཐོབ་ཡས་ཞིག་འདུག་པ། དེ་ལ་ཡ་གཟིགས་སྟངས་ལོགས་ཀ་ཡོད་རེད། དཔེར་ན་ནང་པ་སངས་རྒྱས་པ་རུ་བྱས་ན་ད་ང་རང་ཚོས་ད་ཉོན་མོངས་པ་དེ་སྤང་རེད་པ། ཨ་ནི་ཐར་པ་ཐོབ་ཀྱི་རེད་ཅེས་བཤད་ཀྱི་ཡོད་རེད་པ། ད་ཧིན་དུ་ཚོས་ག་རེ་བཤད་ཀྱི་ཡོད་ཅེས་བཤད་པ་ཡིན་ན། ཐར་པ་ཐོབ་ཚར་བའི་གི་ཨ་ནི་སེམས་གྲངས་ལས་འདས་པའི་རྒྱ་མཚོ་བྲ་མཱན་ཟེར་གྱི་ཡོད་རེད། ད་འདིའི་ནང་ལོགས་ལ་སོ་སོ་སྐྱེས་པ་ལ་ཡ་སོ་སོའི་གི་ཉོན་མོངས་དེ་སྤང་དགོས་ཀྱི་ཡོད་རེད། ང་ཟེར་གྱི་ཨ་ནི་གཞན་དང་ཐ་དད་ཀྱི་བློ་དེ་སྤང་ཐུབ་པ་རུ་བྱས་ན་བྲ་མཱན་གྱི་རྒྱ་མཚོའི་ནང་ལོགས་ལ་སོ་སོའི་གི་སེམས་དེ་འདིའི་ནང་ལོགས་ཐིམ་འགྲོ་གི་རེད། བྱས་ཙང་ཨ་ནི་སྡུག་བསྔལ་ནས་ཐར་གྱི་རེད་ཅེས་བཤད་ཀྱི་ཡོད་རེད། ད་གནད་དོན་འདིའི་སྒང་ལ་ཡ་རྒྱས་པ་གཟིགས་འདོད་ཡོད་པ་ཡིན་ན་རྣམ་པ་ཚོས་ང་ཚོའི་ཡུ་ཊུབ་དྲ་རྒྱའི་སྒང་གཟིགས་རོགས་གནང་། དྲ་རྒྱའི་དྲ་ཚིགས་འདི་ཨ་ནི་ཀ་མེན་གྱི་ནང་ལོགས་ལ་ཡོད།